འདུག་ད་ང་ཚོའི་བོད་ཀྱི་སྔ་མོ་གི་ཆོས་འབྱུང་ནང་ལོགས་ལ་ད་གསང་སྔགས་ཚང་མ་སྟོན་པ་ཤཱཀྱ་ཐུབ་པ་གིས་གསུངས་བཞག་པ། སྟོན་པ་ཤཱཀྱ་ཐུབ་པ་ལོངས་སྤྱོད་རྫོགས་པའི་སྐུར་བཞེངས་ནས་གསུངས་བཞག་པ། སྟོན་པ་ཤཱཀྱ་ཐུབ་པ་ཡི་དམ་གྱི་དཀྱིལ་འཁོར་གྱི་གཙོ་བོ་ལ་སྐུར་བཞེངས་ནས་གསུངས་བཞག་པ། ཁ་ཤས་ད་རྫོགས་ལྡན་གྱི་དུས་ལ་གསུངས་པ། གཉིས་ལྡན་གྱི་དུས་ལ་གསུངས་པ། ཨ་ནི་རྫོགས་ལྡན་གྱི་དུས་ལ་གསུངས་ནས་ཡང་བསྐྱར་འདས་ནས་གསུངས་པ། འོ་ད་སྟོན་པ་ནས་དེ་ནས་གསུངས་བཞག་པ་དེ་ཚོ་བཀའ་བསྡུ་མཛད། བཀའ་བསྡུ་མཛད་ནས་ད་གྲུབ་པ་གི་རིག་འཛིན་དང་དཔའ་བོ་དང་དཔའ་མོ་དེ་ཚོ་གིས་མར་རྒྱུན་འཛིན་གནང་། དེ་ནས་དུས་སུ་བབས་པ་ལ་བརྟེན་ནས་ད་གྲུབ་ཆེན་དེ་ཚོ་གིས་མར་གདན་འདྲེན་ཞུས། ཨ་ནི་གདན་འདྲེན་ཞུས་ནས་ད་མི་ཡུལ་ལ་མར་དར་སྤེལ་གནང་བ་རེད་ཟེར། ད་དེ་འདྲས་ཆགས་སོང་རེད། བརྒྱུད་རིམ་བཤད་སྟངས་དེ། ད་དེང་སང་གི་ད་དེ་བྱུང་བ་རིག་པ་ཟེར་ན་རེད། ལོ་རྒྱུས་རིག་པ་ཞིབ་འཇུག་བྱེད་མཁན་གྱི་ད་ཁོ་ཚོ་ག་འདྲས་ལབ་ཀྱི་ཡོད་རེད་ཟེར་ན། གསང་སྔགས་ཀྱི་ལོ་རྒྱུས་དེ་ད་དུས་རབས་བདུན་པ་དང་བརྒྱད་པ་གཉིས་ལ་མ་གཏོགས་ཅིག་གི་ད་དེའི་གོང་ལ་ཡག་ཅིག་ཡོད་པའི་གི་དེའི་ཁུངས་འདྲ་བོ་སྐྱེལ་ཐུབ་ཀྱི་མི་འདུག་འོ་ད་དེ་ལབ་ཀྱི་ཡོད། ད་དད་པ་དག་སྣང་དང་སྐོར་ནས་བཤད་པ་ཡིན་ན་དེ་ད་དེའི་གོང་ལ་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་གཞི་བཟུང་ལྟར་འགྲོ་གི་ཡོད་རེད་དེ། ད་ལོ་རྒྱུས་དངོས་གཙོ་རིག་པ་ཟེར་དུས་ཁོ་མར་སྤྱི་ཚོགས་ཀྱི་འཚོ་བ་དངོས་ཀྱི་ནང་ལ་མར་བབས་ནས་ཚང་མས་ཁས་ལེན་ཐུབ་ཡ་ཅིག་གི་ཐོག་ནས་མར་འགྲེལ་བཤད་རྒྱབ་དགོས་རེད་པ། ད་དེ་རྒྱབ་ཡོང་དུས་ད་དེ་ཡན་ཆད་ལ་རྩ་བ་ནས་ཡང་འགྲོ་ཐུབ་ཡ་མི་འདུག་ད་དེ་འདྲས་ཅིག་ལབ་ནས་ཁོ་རང་ཚོ་རྒྱུ་མཚན་འདྲ་བོ་ཅིག་བཤད་ཡོང་དུས། ད་ནམ་རྒྱུན་ང་ཚོ་གི་ཅིག་ད་ལོ་རྒྱུས་ཤོད་སྟངས་དེ་ལ་ཡང་ཅིག་རྙོག་དྲ་ཟེར་ན་རེད། དཀའ་ངལ་ཟེར་ན་རེད། འོ་ད་གནད་དོན་ཅིག་འོ་འཕྲད་བསྡད་ཀྱི་ཡོད་རེད། ད་དེ་ཁོ་ཚོ་དེ་གཞི་འདྲ་བོ་ཟིན་ས་དེ་ག་ནས་ཟིན་གྱི་ཡོད་རེད་ཟེར་ན། ད་ང་ཚོ་གསང་བ་འདུས་པ་གི་ལོ་རྒྱུས་འདྲ་བོ་བཤད་ཡོང་དུས་ད་གསང་བ་འདུས་པ་དེ་ལ་དེ་ཡོད་རེད་བ། ཨ་ནི་གསང་འདུས་འཕགས་ལུགས་ཟེར་ཡ། ཡེ་ཤེས་ཞབས་ལུགས་ཟེར་ཡ། ཤཱནྟི་པའི་ལུགས་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་རྒྱ་གར་རང་ནས་མར་ལུགས་བཞི་འདྲ་བོ་ཅིག་བྱུང་སོང་རེད་དོ། ད་དེ་གི་བརྒྱུད་རིམ་ནས་ཞེས་མར་ཞིབ་འཇུག་བྱེད་ཡོང་གི་རེད་པ། ད་དེ་ཚོ་གི་ལུགས་ཀྱི་ནང་ལོགས་ལ་ཡེ་ཤེས་ཞབས་ལུགས་དེ་མདུན་ལ་ཡར་བཞག་ཡོང་གི་རེད་པ། སྔ་ཤོས་གྲས་ལ་བཞག་ཡོང་། སྔ་ཤོས་བཞག་ཡོང་གི་རེད་པ། དེ་ནས་ད་སངས་རྒྱས་ཡེ་ཤེས་དེ་སློབ་དཔོན་དེ་ད་ག་འདྲས་ཅིག་རེད་ཟེར་དུས། ད་ད་ལྟ་ང་ཚོ་ཕར་ཕྱིན་གྱི་བརྒྱུད་པའི་ནང་ལོགས་ལ་སློབ་དཔོན་སེང་གེ་བཟང་པོ། ད་ལྟ་ཤེར་ཕྱིན་གྱི་འགྲེལ་པ་རྩོམ་པ་པོ་ཡོད་རེད་པ། འོ་ད་དེ་མངོན་རྟོགས་རྒྱན་གྱི་འགྲེལ་པ། འོ་རྩོམ་པ་པོ་རྗེ་བཙུན་བྱམས་པ་ཞེས་ཟེར་ནས་བརྩམས་པ་རེད་ཟེར། ད་དེ་ཡོད་རེད་པ། འོ་དེ་གི་སློབ་མ་ཆགས་སོང་རེད། ད་སློབ་དཔོན་སེང་གེ་བཟང་པོ་དེ་དུས་རབས་བདུན་པ་གི་ནང་ལ་ཡིན་པ་ཁ་གསལ་པོ་ཞེ་པོ་ཆགས་སོང་རེད་པ། དེ་ཡིན་དུས་ད་སློབ་དཔོན་སངས་རྒྱས་ཡེ་ཤེས་དེ་དུས་རབས་བདུན་པ་གི་མཇུག་ད་དེ་འདྲ་ཡིན་པ། དེ་ནས་ཁོང་དུས་རབས་བརྒྱད་པ་གི་ད་ནང་ལོགས་ལ་ཕར་མཛད་འཕྲིན་རྒྱས་ཡོང་པ། འོ་ད་དེ་འདྲས་ཅིག་ད་ཁུངས་སྐྱེལ་འདྲ་པོ་ཐུབ་ཡ། དེ་ནས་དེ་ཁུངས་སྐྱེལ་ཐུབ་ཡ་གཅིག་དེ་ད་ཁོང་སློབ་དཔོན་སེང་གེ་བཟང་པོ་གི་སློབ་མ་ཡིན་པའི་ཐོག་ནས་གསུང་ཡ། གཅིག་དེ་ད་ཁོང་རང་རང་གིས་མཛད་བཞག་པ་གི་ད་དེ་ཡོད་རེད་བ། ལམ་རིམ་འཇམ་དཔལ་ཞལ་ལུང་ཟེར་ཅིག་ཡོད་རེད་བ། འོ་ད་དེ་གི་ནང་ལོགས་ལ་ཁོ་རང་གི་རྣམ་ཐར་རང་རྣམ་འདྲ་བོ་ཅིག་བྲིས་བཞག་རེད་བ། ད་དེ་ནས་ཁོང་གི་རྒྱལ་པོ་ཨིནྡྲ་བྷུ་ཏི་གི་ད་སྲིང་མོ་དེ་རེད། ང་ཚོ་ནམ་རྒྱུན་ཙམ་ལིག་མི་ཀ་ར་ཡིན་ན་ཅིག་ལག་ཁྱིམ་ཀ་ར་ཟེར་ཅིག་ཡོད། འོ་དེ་དང་མཇལ་འདུག་བ། འོ་དེ་མཇལ། དེ་ནས་དེའི་ཤུགས་ལ་འདྲ་བོ་བསྟན་ཡོང་དུས་ད་རྒྱལ་པོ་ཨིནྡྲ་བྷུ་ཏི་དེ་མཇལ་བ། འོ་ད་དེ་ཁ་གསལ་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲས་ཅིག་ད་ཆགས་བསྡད་ཡོད་རེད། དེ་ཆགས་ཡོང་དུས་ད་རྒྱལ་པོ་ཨིནྡྲ་བྷུ་ཏི་དེ་ཡང་ཁོ་ཁ་ཤས་ཀྱིས་དུས་རབས་དགུ་པ་རེད་ཟེར་གྱི་ཡོད་རེད། ད་དགུ་པ་མིན་པ་དེ་གཏན་འཁེལ་རེད། དུས་རབས་བདུན་པའི་ནང་ཡིན་པ་དེ་ད་ཁོ་གསལ་པོ་འདྲ་བོ་ཆགས་ཡོང་གི་ཡོད་རེད། གང་ཡིན་ཟེར་ན་ད་དུས་རབས་བདུན་པའི་གི་མཇུག་ཏུ་རྒྱལ་པོའི་སྟོད་ལ་ཡོད་པའི་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་ཁོང་རྣམ་པའི་གི་ཞབས་ལ་གཏུགས་ནས་ཆོས་དེ་ཚོ་གསན་པ་རེད་བ། དེ་གི་བརྒྱུད་རིམ་དེའི་ནང་ལོགས་ལ་དེ་ཁ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་སློབ་དཔོན་སངས་རྒྱས་ཡེ་ཤེས་དེ་གི་སློབ་མ་སློབ་དཔོན་སངས་རྒྱས་གསང་བ་དེ་ཁྲི་སྲོང་ལྡེ་བཙན་སྐབས་ལ་བོད་ལ་ཕེབས་རེད་བ། དེ་ཕེབས་རེད། དེ་ནས་ད་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་སློབ་མ་སངས་རྒྱས་ཡེ་ཤེས་ཀྱི་སྐུ་མདུན་ལ་ད་དགེ་སློང་གི་སྡོམ་པ་ཞུས་པ་གུ་རུ་པདྨ་སམ་བྷ་ཝ་ཡང་སྐབས་དེ་དུས་བོད་ལ་ཕེབས་རེད་བ། དེ་ནས་སློབ་དཔོན་སངས་རྒྱས་གསང་བ་དང་སངས་རྒྱས་སྦས་པ་ཟེར་གཉིས་བྱུང་བ་རེད་བ། དེ་ཁོང་རྣམ་གཉིས་གཉིས་ཀ་ད་བོད་ལ་ཕེབས་ནས་མངའ་རིས་ཕེབས་མ་གཏོགས་མར་ཕེབས་ཡོད་མ་རེད་དེ། དེ་ནས་ཕར་ཕེབས་སོང་རེད་བ། ཕར་ཕེབས་སོང་རེད་དེ། ད་སློབ་དཔོན་སངས་རྒྱས་གསང་བ་གི་སློབ་མ་དེ་པཎ་ཆེན་བི་མ་ལ་མི་ཏྲ་ཟེར་ཡ་དེ་རེད་བ། ང་ཚོ་སྔ་དར་སྐབས་ལ་ཕེབས་ཡ། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན་དུས་ད་སློབ་དཔོན་སངས་རྒྱས་གསང་བ་དེ་ད་ལོ་རྒྱུས་ཀྱི་མི་སྣ་ཡིན་པ། འོ་ད་དེ་ཁ་གསལ་པོ། དེའི་ཤུགས་ལས་ད་ལྕམ་ལིག་མིན་ཀ་ར་ཟེར་ན་འདྲ། ལག་ཁྱིམ་ཀ་ར་ཟེར་ན་འདྲ། འོ་དེ་ཡང་སྐབས་དེ་དུས་ཀྱི་མི་སྣ་ཡིན་པ། དེ་ག་ནང་བཞིན་གྱི་ཨིནྡྲ་བྷུ་ཏི་དེ་སྐབས་དེ་དུས་ཀྱི་མི་སྣ་ཡིན་པ། ད་འདི་ཁ་གསལ་པོ་ཞེ་པོ་ཅིག་ཆགས་ནས་བསྡད་ཡོད་རེད། ད་འདི་ཡན་ཆད་ལ་ཡང་ང་ཚོ་ད་གསང་སྔགས་ཀྱི་ལོ་རྒྱུས་འདྲ་བོ་དེ་མར་དངོས་གནས་ས་གནས་ས་ཐོག་འདྲ་བོ་མར་མི་གི་ལོ་རྒྱུས་ནང་བཞིན་བཤད་དགོས་ན་ད་བཤད་ཐུབ་ཀྱི་ཡོད་མ་རེད། དེ་ཡན་ཆད་དེ་ཁོ་ཅིག་དག་སྣང་གི་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། ད་སྟོན་པ་ནས་ཨ་ནི་ཆོས་སྐུ་གི་ལོངས་སྐུ་ལ་གསུངས། ལོངས་སྐུ་གི་སྤྲུལ་སྐུ་ལ་གསུངས་ཟེར་ཡ་འདྲ་བོ་གི་དེ་རྣམ་གཞག་དེ་ཚོ་ཚང་མ་ད་ལོ་རྒྱུས་རང་དུ་ཕར་སྦྱར་ཡ་འདྲ་བོ་མེད་པ། ད་དེ་འདྲས་ཀྱི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་དེ་ཁོ་ཚོ་འགྲེལ་བཤད་རྒྱབ་སྟངས་དེ་འགྲིག་གི་མ་རེད། ལྟ་ལོག་རེད། དམ་ཉམས་རེད་ཟེར་ནམ་རྒྱུན་ང་ཚོ་བཤད་ཡ་དེ་འགྲིག་གི་མ་རེད། ད་ཁོ་ཚོ་གི་དཔྱད་པ་བཏང་སྟངས་དེ་ད་ལྟ་བསྡད་ཀྱི་འདུག་མི་འདུག་ང་ཚོ་གི་རྒྱུད་དེ་ཨ་ནི་རྒྱུད་ཀྱི་འགྲེལ་པ་འོ་ད་དེ་ཚོ་ནང་ལ་མར་གཟིགས་ནས། ད་ཁོ་ཚོ་དེ་ཡང་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་གསུང་ད་ག་རང་ལ་གཞིར་བཞག་ནས་དཔྱད་པ་བཏང་གི་ཡོད་རེད་བ། འོ་དེ་ཡིན་དུས་ང་ཚོ་ཡིན་ན་ཡང་དེ་ལ་བརྟེན་ནས་དཔྱད་པ་བཏང་ནས་དེ་ནས་གཞི་ནས་སྐྱོན་མཐོང་བྱུང་ན། དེ་ནས་ད་དེ་ཞིབ་འཇུག་བྱེད་མཁན་དང་དེ་ཚོ་ལ་གཞི་ནས་ཕར་ཅིག་སྐྱོན་བརྗོད་འདྲ་པོ་བྱེད་ཡ་གི་དེ་ཐོབ་ཐང་ཡོད་རེད་མ་གཏོགས། ཅིག་གི་ནམ་རྒྱུན་ང་ཚོ་གི་རྣ་བར་འགྲོ་མི་འགྲོ་སྐད་ཆ་གི་ཐོག་ནས་ད་ཁོ་ཚོ་ལ་དགག་པ་འདྲ་པོ་ཞིག་བཏང་བསྡད་ན། ད་དེ་ནས་དེ་ད་མ་འགྲིག་པ་ཅིག་འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ནམ་རྒྱུན་ང་ཚོ་གི་ད་སློབ་དཔོན་ཀླུ་སྒྲུབ་དེ་མདོ་སྔགས་གཉིས་ཀ་གི་ད་ཟུང་འབྲེལ་འདྲ་པོ་ཅིག་གི་ད་སློབ་དཔོན་ཅིག་ལ་ངོས་བཟུང་སོང་རེད་བ། ད་ད་ལྟ་འདི་འདྲས་རྩིས་རྒྱབ་ཡོང་དུས་ད་གསང་བ་འདུས་པ་དེ་གཞི་ནས་ད་སློབ་དཔོན་སངས་རྒྱས་གསང་བའི་སྐབས་སུ་བྱུང་བ་རེད། སྔ་ཤོས་རེད། ལུགས་དེ་སྔ་ཤོས་བརྩི་གི་རེད། དེའི་རྗེས་ལ་ད་སློབ་དཔོན་ཀླུ་སྒྲུབ་ལུགས་དེ་ཨ་ནི་འདུལ་བ་འཕགས་ལུགས་ཟེར་ཡ་དེ་བརྩི་གི་རེད། དེ་བརྩི་ཡོང་དུས་ད་སངས་རྒྱས་ཡེ་ཤེས་དེ་ད་དུས་རབས་བརྒྱད་པའི་ནང་ཆགས་སོང་བ་རེད་བ། ད་སློབ་དཔོན་ཀླུ་སྒྲུབ་དུས་རབས་བརྒྱད་པ་གི་མཇུག་འདྲ་པོ་ཅིག་ལ་ཡིན་དགོས་ཡ་ཅིག་དེ་ཆགས་བསྡད་ཡོད་རེད། ད་ག་འདྲས་ཆགས་སོང་རེད་ཟེར་ན། སློབ་དཔོན་ཀླུ་སྒྲུབ་དེ་ད་ནམ་རྒྱུན་ང་ཚོ་སྔགས་གསར་མའི་ནང་ལོགས་ལ་བཀའ་བབས་བཞི་གི་བླ་མ་སློབ་དཔོན་ཀླུ་སྒྲུབ་ཟེར་ཡ་ཅིག་ཡོད་རེད་བ། དེ་ནམ་རྒྱུན་རྙིང་མ་གི་ཆོས་འབྱུང་དེ་འདྲའི་ནང་ལོགས་ལ་ཀླུ་སྒྲུབ་སྙིང་པོ་ཟེར་ཡོང་གི་འདུག་བ། འོ་ད་དེ་མི་སྣ་གཅིག་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་གི་གནད་འགག་དེ་ཧ་གོ་དགོས་ཀྱི་རེད། དེ་ཧ་གོ་ཡ་དེ་ད་ང་ཚོ་གསང་འདུས་ཀྱི་ཆོས་འབྱུང་གཅིག་པུའི་ནང་བལྟས་པ་ཡིན་ན་དེ་གསང་འདུས་ཡེ་ཤེས་ཞབས་ལུགས་དང་གསང་འདུས་འཕགས་ལུགས་ཟེར་དུས་ད་འཕགས་ལུགས་དེ་སློབ་དཔོན་ཀླུ་སྒྲུབ་ནས་མར་བརྒྱུད་བསྡད་པ། འོ་ད་དེ་ཆགས་སོང་རེད། ད་དེ་འཕགས་ལུགས་དེ་ཚོ་རིམ་པས་རིམ་པས་བརྒྱུད་ནས་ད་མར་པ་ལོ་ཙཱ་ནས་མར་བརྒྱུད་བཞག་པ་དེ་འཕགས་ལུགས་རེད་བ། འོ་དེ་གི་བརྒྱུད་རིམ་ནང་ལ་གཟིགས་པ་ཡིན་ན་ཡང་ཁ་གསལ་པོ་ཆགས་ཡོང་གི་ཡོད་རེད། ད་དེ་ནས་ནམ་རྒྱུན་ང་ཚོ་ཀླུ་སྒྲུབ་དེ་མདོ་སྔགས་ཀྱི་ཀླུ་སྒྲུབ་སྙིང་པོ་ཟླ་སྒྲིལ་འདྲ་པོ་ཅིག་བཏང་། འོ་ད་དེ་བྱས་ཡོང་དུས་དེ་ནས་ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་སློབ་དཔོན་ཀླུ་སྒྲུབ་ནཱ་ལེནྡྲ་ལ་ཕེབས་དུས་དེ་ནས་ཅིག་བྲམ་ཟེ་ས་ར་ཧ་དེ་ན་མཁན་པོ་མཛད་དེ་རེད། ཨ་ནི་དེ་དབང་བསྐུར་གནང་བ་རེད་ཟེར་ཡ་འདི་ད་དེ་སྐབས་འདི་དུས་ཀྱི་དེ་རེད། ད་སྔགས་ཀྱི་སློབ་དཔོན་དེ་འོ་དེ་དུས་ཕེབས་པའི་ནཱ་ལེནྡྲ་ལ་ཕེབས་དེ་དུས་ད་ནཱ་ལེནྡྲ་དེ་བཤེས་གཉེན་དར་བཞིན་པའི་སྐབས་རེད་བ། འོ་དེ་སྔ་མ་དེ་སྐབས་ལ་ནཱ་ལེནྡྲ་ཡོང་གི་མི་འདུག་བ། དེ་དུས་ནཱ་ལེནྡྲ་གཙུག་ལག་ཁང་དེ་བཞེངས་མེད་པའི་སྐབས་རེད་བ། འོ་ད་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་དུས་ད་ནཱ་ལེནྡྲའི་གི་མཁན་པོ་དེ་སྒྲ་གཅན་འཛིན་དེ་ད་ང་ཚོས་སློབ་དཔོན་ཀླུ་སྒྲུབ་ཀྱི་ད་སློབ་དཔོན་ས་ར་ཧ་རེད་ཟེར་ད་ང་ཚོ་སྔོན་མ་དེ་འདྲས་འགྲེལ་བཤད་བརྒྱབ་ཡོད་རེད་བ། འགྲེལ་བཤད་བརྒྱབ་ནས་ད་ནམ་རྒྱུན་ང་ཚོ་ལོ་རྒྱུས་བཤད་ཡོང་དུས་སློབ་དཔོན་ད་བྲམ་ཟེ་ཆེན་པོ་ས་ར་ཧ་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་300་ལ་བྱུང་བ་རེད་ཟེར་དེ་ད། ཕྱག་རྒྱ་ཆེན་པོ་ཐོད་རྒལ་ལོ་རྒྱུས་ནས་མར་ཡོང་གི་ཡོད་རེད། དེ་འདྲ་ཡོང་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། ད་ཀླུ་སྒྲུབ་གཉིས་དེ་ཟླ་སྒྲིལ་བཏང་སོང་རེད། ཟླ་སྒྲིལ་བཏང་ཡོང་དུས་ད་ཀླུ་སྒྲུབ་ལོ་400་ནས་བྱུང་བ་ཡིན་དུས་ད་ས་ར་ཧ་དེ་མདུན་ནས་ཡིན་དགོས་ཀྱི་རེད་བ། དེ་ནས་སྐུ་ཚེ་རིང་པོ་བཞུགས་པའི་ལོ་རྒྱུས་འདྲ་ཡོད་དུས་དེ་ནས་ད་ལོ་300་ལ་བྱུང་བ་རེད་ཟེར་སྐད་ཆ་དེ་བྱུང་བ་རེད། དེ་ནས་སྔགས་ཀྱི་སློབ་དཔོན་དེ་ཀླུ་སྒྲུབ་དེ་དང་ད་མདོ་གི་སློབ་དཔོན་ཀླུ་སྒྲུབ་དེ་ཐ་དད་ཡིན་པ་དེ་ད་དེང་སང་ད་ཞིབ་འཇུག་བྱེད་མཁན་ཚང་མའི་ཡོངས་གྲགས་འདྲ་བོ་རེད། དེ་ནས་རྒྱ་གར་ཁོ་རང་ཚོ་གི་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཡོད་རེད་བ། རྒྱ་གར་ཁོ་རང་གི་ད་སྤྱི་ཚོགས་ཚན་རིག་གི་ནང་ལོགས་ད་ཁོ་ཚོ་དེ་ཟེར་གི་ཡོད་རེད། ད་ད་ལྟ་ང་ཚོ་བོད་ཀྱི་སློབ་དཔོན་ཀླུ་སྒྲུབ་ཀྱི་ལོ་རྒྱུས་དེ་ད་རྒྱ་གར་གྱི་ཀླུ་སྒྲུབ་ད་ཀླུ་སྒྲུབ་བཞི་གི་ལོ་རྒྱུས་དེ་ཚོའི་མི་གཅིག་སྒང་ལ་ཚུར་འདྲེས་ནས་ད་ཀླུ་སྒྲུབ་གཅིག་བཟོས་བཞག་རེད། འོ་ད་དེ་ག་འདྲས་རེད་ཟེར་ན། ད་དེ་ད་ལྟ་ང་ཚོ་བོད་ཀྱི་བཤད་བསྡད་ཡ་དེ་སྒང་ལ་ད་དང་པོ་ཀླུ་སྒྲུབ་དེ་བྱུང་བ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་དབུ་མའི་ཤིང་རྟ། འོ་དེ་གཅིག་རེད། དེ་གི་དབུ་མའི་གི་ཆོས་སྐོར་ད་ང་ཚོ་དབུ་མ་རིགས་ཚོགས་དྲུག་ཡིན་ན་རེད། དེ་གི་ཆོས་སྐོར་དེ་ཚོ་བསྐོར་བ་རེད་དེ། འོ་དེ་མ་གཏོགས་གཅིག་གི་དེ་སྔགས་དང་དེ་འདྲ་གཞན་དག་ག་གི་འབྲེལ་བ་ཡོད་མ་རེད། ད་དེའི་རྗེས་ལ་ཀླུ་སྒྲུབ་གཅིག་བྱུང་བ་རེད། ད་དེ་ཨ་ནི་དེའི་ལུགས་ཀྱི་བསྟན་བཅོས་མང་པོ་ཅིག་མཛད་ཡོད་རེད། ད་ལྟ་ང་ཚོ་ཤེས་རབ་སྡོང་པོ་ཤེས་རབ་བརྒྱ་པ་དེ་ཡོད་རེད་བ། སྐྱེས་བུ་གསོ་ཐིག་འོ་ད་དེ་ལ་སོགས་པའི་གི་ལུགས་ཀྱི་བསྟན་བཅོས་གཙོ་བོ་བྱས་དེ་གི་ཡང་ཀླུ་སྒྲུབ་གཅིག་བྱུང་བ་རེད། ད་སྔགས་ཀྱི་སྐབས་སུ་སྔགས་ཀྱི་ཀླུ་སྒྲུབ། ཀླུ་སྒྲུབ་སྙིང་པོ། འོ་ད་དེ་བྱུང་བ་རེད། ཨ་ནི་གསང་བ་འདུས་པ་གཙོ་བོར་གྱུར་པའི་གི་ད་དེ་འདྲས་ཀྱི་ཆོས་གཙོ་བོ་སྤེལ་བསྡད་མཁན་ཅིག་ཀླུ་སྒྲུབ་གཅིག་བྱུང་བ་རེད། དེ་ནས་ད་དུས་རབས་དགུ་པ་གི་མ་མཇུག་དེ་འདྲས་ཅིག་ལ་ད་ཡང་གསོ་བ་རིག་པ་ལ་དེ་འདྲས་རྦད་དེ་མཁས་པ་གི་ཀླུ་སྒྲུབ་གཅིག་བྱུང་བ་རེད། ད་ད་ང་ཚོས་སྦྱོར་བ་བརྒྱ་པ་ལ་སོགས་པ་ད་ལྟ་ང་ཚོས་བོད་སྐད་ལ་བསྒྱུར་བཞག་པ་ཡོད་རེད་བ། འོ་ད་དེ་ཚོ་རྩོམ་པ་པོ་གི་ཀླུ་སྒྲུབ་གཅིག་བྱུང་བ་རེད། དེ་ཡིན་དུས་ད་བོད་ཀྱི་ལོ་རྒྱུས་སྨྲ་བ་ཚོ་ཚོས་ཀྱིས་ད་ཀླུ་སྒྲུབ་བཞི་དེ་ཚོའི་ཟླ་སྒྲིལ་བཏང་ནས་ད་ཀླུ་སྒྲུབ་གཅིག་བཟོས་བཞག་འདུག་ཟེར་བ་ད་ཁོ་ཚོ་དེ་འདྲས་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་མི་རང་རྒྱུས་རང་ལ་ཆེ་ཟེར་བ་ནང་བཞིན་རེད། ཁོ་རང་ཚོ་དེ་ལུང་པ་གི་དེ་ལོ་རྒྱུས་དེ་ཁོ་རང་ཚོ་རྒྱུས་མངའ་ཆེ་གི་རེད་བ། འོ་ད་དེ་ཡིན་དུས་ཡང་དེ་འདྲས་ཅིག་ཆགས་བསྡད་ཡོད། ད་སྐད་ཆ་འདི་ཚོ་ང་ཚོ་བོད་ཀྱི་མི་གི་རྣ་བ་དང་ལྷག་པར་དུ་ལོ་རྒྱུས་ལ་དོ་སྣང་ཞེ་དྲག་མེད་བསྡད་མཁན་དང་ལོ་རྒྱུས་རབ་རིབ་ཅིག་མ་གཏོགས་མ་ཤེས་མཁན་ཅིག་བྱས་དད་པ་ཆེན་པོ་བྱས་བསྡད་མཁན་ཅིག་ངོས་ཡིན་ན་ཡང་རྣ་བ་མི་འགྲོ་བ་རེད་བ། ད་ཀླུ་སྒྲུབ་གཅིག་ཀླུ་སྒྲུབ་བཞི་བཟོས་སོང་བ་རེད་བ། འོ་ད་འདི་དཔེ་དཔེ་མི་སྲིད་པའི་གི་ད་ནོར་འཁྲུལ་འདྲ་བོ་རེད། གང་བྱུང་མང་བྱུང་འདྲ་བོ་རེད་ཟེར་དེ་དགོངས་སྲིད་ཀྱི་རེད། རེད་དེ་ཡིན་ན་ཡང་ཡང་ཅིག་རྒྱ་གར་གྱི་ལོ་རྒྱུས་མཁས་པ་དེ་ཚོའི་བཤད་སྟངས་དེ་ཚོ་འགྲིག་གི་འདུག་མི་འདུག་དེ་ཁོ་ཚོ་གི་དེ་ཞིབ་འཇུག་གི་དེ་མ་ང་ཚོས་ཆ་ཚང་ཅིག་བལྟས། དེ་ནས་གཞི་ནས་ཅིག་འགྲིག་འདུག་མི་འདུག་སྐད་ཆ་བཤད་ན་འཚམ་པོ་འདྲ་ཅིག་ཡོད་ཀྱི་རེད། དངོས་གནས་མ་ཅིག་དེ་འདྲ་བོ་འདྲ་ཅིག་ཆགས་ཀྱི་རེད་བ། དེ་མ་གཏོགས་ང་ཚོའི་རྣ་བར་འགྲོ་མི་འགྲོ་ཅིག་ལ་ལམ་སང་དེ་མ་རེད་ཁོ་ལྟ་ལོག་རེད་ཟེར། ད་དེ་འདྲའི་ང་ཚོ་ལབ་ཡ་དཔེ་མི་སྲིད་དཀའ་བོ་རེད་བ། ད་ང་ཚོའི་བོད་ཀྱི་མི་དེ་གཤིས་ཀ་འདྲ་བོ་དེ་ཅིག་དགེ་འདུན་ཆོས་འཕེལ་གསུངས་པ་རེད། ད་ནི་བའི་བརྟག་དཔྱད་གང་ཡང་མི་བྱེད་པ་དགག་པ་བྱེད་ཡ་དཀའ་བོ་དེ་ང་ཚོའི་གཤིས་ཀ་རེད་གསུངས་བཞག་རེད། ད་དེ་འདྲས་ཀྱི་ཐོག་ནས་མ་འགྲོ་བ་བྱས། ད་ལྟ་ངས་འདི་ནས་མ་ལོ་རྒྱུས་ཀྱི་ཅིག་གནད་འགག་གལ་ཆེ་ས་ཆེ་ས་ལབ་ཡ་འདི་ངས་ལ་ཅིག་ཚང་མས་ཅིག་གནས་སྟངས་འདྲ་བོ་ཞིག་ཧ་གོ། དེ་ནས་དེ་ལ་ཅིག་པ་དོ་སྣང་བྱས། དེ་ནས་རིམ་པས་རིམ་པས་ཀྱི་ཡིག་ཆ་དེ་ཚོ་ཀློག་བཀའ་བསྟན་འགྱུར་ཚང་མ་བོད་ཡིག་ནང་ལ་ཡོད་རེད་པ། དེ་ཚོ་ཀློག་དེ་ནས་དཔྱད་པ་བཏང་། དེ་ལ་བརྟེན་ནས་སོ་སོ་ལ་རྣམ་དཔྱོད་ཅིག་རྙེད་ནས་དེ་ནས་ཡང་དེ་ཁོ་རང་ཚོ་བཤད་བཞག་པ་འགྲིག་གི་འདུག་འགྲིག་གི་མི་འདུག་གི་པ་བློ་ཅིག་རྙེད་ཐུབ་ན་འོ་བསམ་པའི་གི་དེ་འདྲས་ཅིག་རེད། དེ་ནས་ཨིནྡྲ་བྷུ་ཏི་གི་དེ་སློབ་དཔོན་ཀླུ་སྒྲུབ་དང་ མཇལ་བ་དང་། དེ་ནས་ཨིནྡྲ་བོ་དྷི་གི་ད་ལྕམ་ལིང་མིན་ཀ་ར་སློབ་དཔོན་ཀླུ་སྒྲུབ་མཇལ་བ་དེ་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁ་གསལ་པོ་ཞེ་པོ་ཆགས་སོང་རེད། དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཁོ་རང་གི་གསུང་རང་རྣམ་ཟེར་ན་རེད། ལམ་རིམ་འཇམ་དཔལ་ཞལ་ལུང་གི་དབུ་ལ་གསུངས་བཞག་ཡོད་རེད། དེ་ནས་ལྕམ་ལིང་མིན་ཀ་ར་ཟེར་ཡ་དེ་ང་ཚོ་ད་སྔགས་གསར་མ་གི་ལྕམ་ལིང་མིན་ཀ་ར་ཟེར་དེ་ལབ་དེ་གི་རེད་བ། ལག་ཁྱིམ་ཀ་ར་ཡང་ཀློག་དེ་གི་རེད་བ། ཨོ་དེ་ནས་རེད། དེ་ནས་ཡང་ང་གི་སྐབས་ལ་ལ་ལ་ཡང་དེ་ལབ་དེ་གི་རེད་བ། མ་དཔལ་མོ་ཡིན་ཟེར་ཅིག་ལབ་དེ་གི་རེད་བ། དེ་དང་ཅིག་ད་ང་ཚོས་ཅིག་རྙིང་མ་གི་ཆོས་འབྱུང་དེ་འདྲའི་ནང་ལོགས་ལ་རྒྱལ་པོ་ཨིནྡྲ་བོ་དྷི་དང་སྲས་མོ་གོ་མ་དེ་བི་ཟེར་དེ་ལབ་དེ་གི་རེད། དོན་ངོ་ཐོག་གཅིག་པ་གཅིག་ཆགས་བསྡད་ཡོད་པ་འདྲ། དེ་གཅིག་པ་ཡིན་པའི་རྒྱུ་མཚན་ཡང་གཞན་ག་ནས་ཧ་གོ་གི་འདུག་ཟེར་ན། ད་ཤེར་ཕྱིན་ཚུལ་ལྔ་བརྒྱ་པ་ཟེར་ཡ་ཡོད་རེད་བ། ཨོ་དེ་གི་འགྲེལ་པའི་ནང་ལོགས་ལ་ཏག་ཏག་གསལ་བསྡད་ཀྱི་ཡོད་རེད། ཨིནྡྲ་བོ་དྷི་དང་དེའི་སྲས་མོ། ཨོ་གོ་མ་དེ་བི་ཟེར་ཡ་དེ་ཏག་ཏག་མཐོང་བསྡད་ཀྱི་འདུག་བ། དེ་ཡིན་དུས་ང་ཚོས་ཡང་དཔྱད་བསྡུར་འདྲ་བོ་བྱེད་དུས་ད་མི་སྣ་གཅིག་གི་ཐོག་ལ་བབས་བསྡད་པ། ཨོ་ད་དེ་འདྲས་ཀྱི་གནད་དོན་གཅིག་མཐོང་བསྡད་ཀྱི་ཡོད་རེད། དེ་ནས་ད་གསང་བ་འདུས་པ་དེ་ད་ང་ཚོ་སྔགས་བླ་མེད་ནང་ལ་དར་སྔ་ཤོས་ཨོ་ད་དེ་འདྲས་ཆགས་པ་རེད། དེ་ཡིན་དུས་དེ་གི་མ་ཅིག་འཕེལ་རིམ་འདྲ་བོ་ཅིག་མ་དེང་བལྟས་པ་ཡིན་ན། ད་ཨིནྡྲ་བོ་དྷི་གིས་མཛད་བཞག་པའི་གི་འདུས་པའི་དཀྱིལ་འཁོར་ནང་ལོགས་ལ་ད་ལྷ་13་རེད། ལྷ་13་གསུངས་བཞག་རེད། ད་དེའི་རྗེས་སུ་ད་སློབ་དཔོན་སངས་རྒྱས་ཡེ་ཤེས་རེད་བ། ཡོངས་གྲགས་ཆེ་ཡ་ཅིག་ཨོ་ད་ཁོང་གི་དེའི་ནང་ལོགས་ལ་གསང་འདུས་ཡེ་ཤེས་ཞབས་ལུགས་ཀྱི་ནང་ལོགས་ལ་ད་ལྷ་19་ཟེར་དེ་འདྲ་ཡོང་གི་ཡོད་རེད། ད་དེ་ནས་པཎྜི་ཏ་མགྲིན་པ་གསུམ་པ་ཟེར་ཡ་ཁོ་ད་དེ་གིས་མཛད་བཞག་པའི་གི་ད་གསང་བ་འདུས་པའི་དཀྱིལ་འཁོར་ལ་ད་ལྷ་25་ཨོ་དེ་འདྲ་བཤད་བཞག་ཡོད་རེད། ད་དེའི་རྗེས་སུ་བྱུང་བའི་ད་སློབ་དཔོན་ཀླུ་སྒྲུབ་ཀྱི་སྙིང་པོ་གི་འདུས་པ་གི་ནང་ལོགས་ལ་འདུས་པ་ལྷ་32་ཟེར་ད་ང་ཚོ་ཡོངས་གྲགས་འདྲ་བོ་རེད་བ། ཨོ་དེ་གི་གོ་རིམ་འདྲ་བོ་བྱས་པ་ཡིན་ན་ཡང་ད་སློབ་དཔོན་ཀླུ་སྒྲུབ་དེ་སངས་རྒྱས་ཡེ་ཤེས་ཀྱི་མ་རྗེས་ལ་ཡིན་པ་རེད་བ། རྒྱབ་ལ་ཡིན་པ། ཨོ་ད་དེ་ཁོ་འཕེལ་རིམ་གྱི་ཐོག་ནས་གསལ་པོ་ཆགས་ཡོང་གི་འདུག་ད་དེ་འདྲའི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་དེ་ང་ཚོ་ཡང་དོ་སྣང་བྱེད་དགོས་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ད་དེ་དུས་ཞིབ་འཇུག་པས་ཀྱི་དེང་སང་ནང་པའི་གསང་སྔགས་ཀྱི་ཐད་ལ་རྣམ་གཞག་ག་འདྲ་བཞག་གི་ཡོད་རེད་ཟེར་ན། སྔ་དར་བར་དར་ཕྱི་དར་གསུམ་གྱི་བཟོ་འདྲ་ཅིག་བཞག་གི་ཡོད་རེད། ད་དབུ་མ་ལ་ཡང་དེ་འདྲ་བཞག་ཡོད་རེད་པ། དབུ་མ་ལ་སྔ་དར་བར་དར་ཕྱི་དར་གསུམ་གྱི་རྣམ་གཞག་བཞག་གི་རེད། སྔ་དར་དེ་ལ་ད་སློབ་དཔོན་ཀླུ་སྒྲུབ་དང་འཕགས་པ་ལྷ། འདིའི་རྗེས་སུ་བྱུང་བའི་སངས་རྒྱས་བསྐྱངས། བར་དེ་ལ་སློབ་དཔོན་ཟླ་བ་གྲགས་པ་དང་ལེགས་ལྡན་འབྱེད། ཕྱི་དར་དེ་ལ་ད་ལྟ་རང་རྒྱུད་ཤར་གསུམ་ཟེར་དེ་འདྲའི་རྣམ་གཞག་བཞག་གི་འདུག་སྔགས་ལ་ཡིན་ན་ཡང་དེ་འདྲའི་གསུམ་བཞག་དང་པོ་དེ་སྔགས་སྔ་དར་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ཤེར་ཕྱིན་གྱི་ཆོས་སྐོར་ནང་ལོགས་ལ་བལྟས་པ་ཡིན་ན། ཤེར་ཕྱིན་གྱི་ད་དང་པོ་འདྲ་བོ་ཅིག་བལྟས་པ་ཡིན་ན། ད་8000་ནས་ཕྱི་མ་རིམ་པས་རིམ་པས་ཀྱི་ད་ཤེར་ཕྱིན་གྱི་འཕེལ་རིམ་དེ་ཚོ་མར་སླེབས། ད་ཤེར་ཕྱིན་མཇུག་མཇུག་ལ་དེ་ཤེར་ཕྱིན་ཚུལ་ལྔ་བརྒྱ་པ་རེད། ད་500་པའི་ནང་ལོགས་ལ་སྔགས་ཀྱི་རྣམ་གཞག་སྔགས་ཀྱི་རྣམ་གཞག་ནང་ལ་མ་ཚད་པའི་གི་བྱ་རྒྱུད་སྤྱོད་རྒྱུད་ཀྱི་ལྟ་གྲུབ། མ་ཚད་པའི་ཅིག་ད་བླ་མེད་ཀྱི་ལྟ་གྲུབ་དང་ཕར་འཕེལ་རྒྱས་འགྲོ་ཡ་རྨང་གཞི་སོགས་འདྲ་ད་དེ་འདྲས་གསུངས་པ་རེད། དེ་ནས་དེ་ག་ནང་བཞིན་པའི་ད་ང་ཚོས་མདོ་དེ་འདྲས་ཀྱི་ནང་ལོགས་ལ་དེ་ནས་སྔགས་བགྲང་ཡ། རིག་སྔགས་དེ་འདྲས་བགྲངས་ནས་ཅིག་ཅིག་འདོན་ཡ། དཔེ་ཆ་བཞག་ན་ཡངས་པའི་གྲོང་ཁྱེར་དུ་འཇུག་པའི་མདོའི་ནང་ལོགས་ལ་དེ་ནས་ཡངས་པ་ཅན་ལ་ནད་མང་པོ་ཞིག་ཡོད་དུས་དེ་ནས་སྔགས་བགྲངས་ནས་ནད་སེལ་ཡག་གི་སྔགས། ཨོ་ད་དེ་འདྲ་བོ་དེ་ནས་ཅིག་ད་སྔགས་མང་པོ་ཅིག་བགྲང་ཡ་ཡོད་རེད་པ། ང་ཚོ་ཤེར་སྙིང་ནང་ལོགས་ནས་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་འདྲ་བོ། ད་དེ་རིག་སྔགས་ད་གཟུངས་སྔགས་དང་དེ་འདྲས་ཀྱི་མར་ཁོངས་སུ་གཏོགས་སོང་བ་རེད་པ། འོ་ད་དེ་ཚོ་རིགས་དེ་ཚང་མ་དཀྱིལ་འཁོར་ལ་སོགས་པ་དམིགས་བསལ་གྱི་མེད་པ། འོ་ད་དེ་འདྲས་ཀྱི་ཅིག་སྔགས་མང་པོ་ཅིག་བྱུང་བསྡད་པ་དེ་ལ་ད་སྔགས་སྔ་དར་འདྲ་བོ་འོ་དེ་འདྲས་ཆ་བཞག་གི་འདུག་དེ་ནས་ད་སྔགས་བར་དར་འདྲ་བོ་དེ་ཡིན་ན་ད་ང་ཚོ་རྒྱུད་སྡེ་དེ་ནང་ལོགས་ལ་ཕར་དཀྱིལ་འཁོར་དང་འབྲེལ་ནས་འོ་ད་དེ་འདྲས་འདུས་པ་རྣམ་སྣང་མངོན་བྱང་ལ་སོགས་པ། འོ་དེ་ནས་ཅིག་དེ་ཉིད་འདུས་པ་ལ་སོགས་པ་ད་འོ་ད་དེ་འདྲས་བརྩི་གི་ཡོད་རེད། དེ་ཚོ་རྣམ་གཞག་ད་དེ་ཚོ་ཁོ་རང་ཚོ་གི་ངོས་ནས་ཕར་སྒྲུབ་གཞི་རྒྱུ་མཚན་གསལ་པོ་འདྲ་དེ་འདྲས་བཤད་ཤོག་འོ་ད་སྔགས་ཕྱི་དར་དེ་ད་སྔགས་བླ་མེད་ཀྱི་སྐོར། ད་བླ་མེད་དེ་ལ་ད་ཅིག་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་ཟེར་ད་དེ་འདྲས་ཀྱི་རྣམ་གཞག་ཡོད་རེད་པ། རྣལ་འབྱོར་བླ་ན་མེད་པའི་རྒྱུད། ད་དེ་ཚོ་ཚང་མ་ད་སྔགས་ཕྱི་དར་རེད། འོ་ད་དེ་འདྲས་ཀྱི་རྣམ་གཞག་ཡོད་རེད། ད་རྣམ་གཞག་དེ་ཚོ་ཡང་དེ་ག་སེ་མ་བཤད་བཞག་པ་མ་རེད། རྒྱུ་མཚན་འདྲ་བོ་ཞུས་པ་ཡིན་ན་ད་ད་གིན་གོང་དུ་ཨིནྡྲ་བོ་དྷི་རེད། དེ་ནས་ད་ལྕམ་ལ་ཁྱིམ་ཀ་ར་ཡིན་ན་རེད། དེ་ནས་ད་སློབ་དཔོན་སངས་རྒྱས་ཡེ་ཤེས། ཁོ་ཚོ་ཚང་མ་ད་དུས་རབས་བདུན་པ་དང་བརྒྱད་པ་གི་ནང་ལོགས་ཀྱི་མི་སྣ་ཡིན་པ་དེ་ལོ་རྒྱུས་ཀྱི་དཔང་པོ་རྙེད་ཀྱི་ཡོད་རེད། ཁུངས་སྐྱེལ་ཐུབ་ཀྱི་ཡོད་རེད། དེ་ནས་སློབ་དཔོན་ཀླུ་སྒྲུབ་ཡིན་ན་ཡང་དེའི་རྗེས་སུ་ཡིན་པ་དེ་ད་ལྟ་བསྡད་ཀྱི་ཡོད་རེད་པ། དེ་ག་ནང་བཞིན་པའི་གི་ད་སྔགས་བླ་མེད་དང་དེ་ཚོ་ནང་ལོགས་རྒྱུད་སྡེ་སོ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 ་གི་མར་གདན་འདྲེན་ཞུས་ཡོང་གི་གྲུབ་ཆེན་དེ་ཚོ་ཡིན་ན་ཡང་དུས་རབས་དེའི་ནང་གི་སྐབས་དེ་དུས་དང་དེ་དུས་ད་དེའི་རྗེས་དུས་རབས་དགུ་པ། 10པ། དཔེ་ཆ་བཞག་ན་དུས་ཀྱི་འཁོར་ལོ་འདྲ་བོ་ཡིན་ན་དུས་རབས་11་གི་འགོ་རེད་པ། གྲུབ་ཆེན་ཙི་ལུ་པའི་གི་རྒྱ་གར་ལ་ཚུར་གདན་འདྲེན་ཞུ་ཡག་དེ་དུས་རབས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འདིར་ཟེར་ན་ཙི་ལུ་པའི་གི་སློབ་མ་དེ་ད་ནཱ་རོ་པ་ཆགས་སོང་རེད་པ། ཨ་ནི་ཙི་ལུ་པ་དང་ཏེ་ལོ་པ་ནི་དུས་མཉམ་བཞག་ཡོང་དུས་སྤྱི་ལོ་900འི་ནང་ཚུད་ལུས་མ་གཏོགས་ཅིག་གི་ཡི་དེ་ཡན་ཆད་ལ་ཡར་འགྲོ་ཐུབ་ཀྱི་ཡོད་མ་རེད་པ། འོ་དེ་གི་གནད་འགག་དེ་ང་ཚོ་ཧ་གོ་ན་ཡང་དེང་དུས་ཞིབ་འཇུག་གི་ལོ་ཚིགས་བཞག་སྟངས་དང་རྣམ་གཞག་དེ་ཚོ་ཅིག་མ་རེད་ཟེར་ཡ་མེད་པ། དངོས་གནས་མ་ཐག་ཉེ་པོ་འདྲ་ཅིག་མི་ལ་བཤད་ན་ཡང་འགྲེལ་བཤད་རྒྱབ་ཡ་ཡོད་བསྡད་པ། སོ་སོ་གི་བསམ་བློ་བཏང་ནས་ཁོ་ཅིག་དེ་ལ་ཕར་གདེང་ཚོད་འདྲ་པོ་ཐུབ་ཡ། ངེས་པ་འདྲ་པོ་འདྲོངས་ཡ། འོ་ད་དེ་འདྲས་ཅིག་ཡོང་གི་ཡོད་རེད། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། གཙོ་བོ་འདྲ་བོ་ཅིག་ད་ང་ཚོ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། ད་གསང་སྔགས་ཀྱི་འབྱུང་གནས་དེ་ད་ཨོ་རྒྱན་ཡུལ་རེད། ཨོ་རྒྱན་ཡུལ་ཡིན་པ་དེ་ད་ཡོངས་གྲགས་རེད། ང་ཚོ་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་ནུབ་ཕྱོགས་ཨོ་རྒྱན་ཡུལ་ཟེར་ད་དཔེ་མི་སྲིད་པའི་གི་ད་སྐད་གྲགས་ཆེན་པོ་རེད། དེ་ནས་ཅིག་ཨོ་རྒྱན་ཡུལ་ལ་གསང་སྔགས་ཀྱི་ཆོས་དེ་མང་པོ་ཅིག་ད་རྒྱ་གར་འཕགས་པའི་ཡུལ་ལ་གདན་འདྲེན་ཞུས། འཕགས་པའི་ཡུལ་ནས་བོད་གངས་ཅན་གྱི་ལྗོངས་ལ་གདན་འདྲེན་ཞུས། དེ་ག་ནང་བཞིན་པའི་ད་ཨོ་རྒྱན་ཡུལ་དུ་འཁྲུངས་པའི་གི་སློབ་དཔོན་གུ་རུ་པདྨ་སམ་བྷ་ཝ་ལ་སོགས་པ་བོད་གངས་ཅན་ལྗོངས་ལ་ཕེབས། ད་དེ་ལ་དེ་བརྟེན་གྱི་ཐོག་ནས་ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ད་མི་ལ་ཡ་མི་གི་མིང་ལ་ཡ་ཨོ་རྒྱན་ཟེར་བཏགས་ཡག་དེ་ལུགས་སྲོལ་འདྲ་བོ་དེ་རིམ་པས་རིམ་པས་ཕྱིས་སུ་བྱུང་བ་རེད་བ། གྲུབ་ཐོབ་ཨོ་རྒྱན་པ་ཆེ་བ་ཨོ་རྒྱན་པ་ཆུང་བ་ཟེར་ཡ་ནས་འགོ་བཙུགས་ནས། ད་དེ་ནས་མར་རིམ་པས་རིམ་པས་ཀྱི་ད་ལྟ་བར་དུ་ཅིག་ཨོ་རྒྱན་ཐོག་དེ་ཡ་དེ་ད་ང་ཚོ་བོད་ཀྱི་ནང་ལོགས་ལ་མང་ས་ཅིག་ལ་ཡོད་རེད་བ། དེ་ཨོ་རྒྱན་ཟེར་ཡ་དེ་ད་ནུབ་ཕྱོགས་ཀྱི་ལུང་པ་གི་ས་མིང་ཅིག་ཡིན་པའི་བཟོ་རེད། དེ་དེ་ག་ནང་བཞིན་པའི་ཅིག་དགོན་པ་འདྲ་བོ་དེ་འདྲ་ལ་ཨོ་རྒྱན་སྨིན་གྲོལ་གླིང་ཟེར། ཨོ་རྒྱན་བསམ་གཏན་གླིང་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ཡང་ཅིག་ཨོ་རྒྱན་དེ་ད་མང་པོ་ཞེ་པོ་ཅིག་ཐོག་ནས་དེ་ཚོ་རིག་གནས་ཀྱི་ཤུགས་རྐྱེན་དེ་ད་དཔེ་མི་སྲིད་པའི་ཆེན་པོ། ད་བོད་ཀྱི་རིག་གནས་ནང་ལ་དཔེ་ཤུགས་རྐྱེན་ཆེ་ཤོས་ཀྱི་ཐ་སྙད་ཅིག་རེད་བ། ཨོ་རྒྱན་ཟེར་ཡ་དེ་དང་པདྨ། ཨ་ནི་པདྨ་ཟེར་ཡ་དེ་ལེགས་སྦྱར་སྐད་རང་ཆགས་རེད་མ་གཏོགས་བོད་སྐད་ད་མ་རེད། དེ་ཡིན་དུས་ད་ལྟ་ང་ཚོ་སྒྲ་སྦྱོར་བམ་གཉིས་ཀྱི་ནང་ལོགས་ལ་ཅིག་པདྨ་དང་ཨུཏྤ་ལ་ཟེར་ཡ་འདྲ་བོ་དེ་ཚོ་ད་རྒྱ་གར་སྐད་རང་ཆགས་བཞག་ཡ་མ་གཏོགས་བོད་ལ་ཚབ་མཚོན་གྱི་མིང་འདྲ་བོ་ཅིག་དང་མེ་ཏོག་དེ་བོད་ལ་མེད་ཙང་། ཨ་ནི་ཁོ་མིང་དེ་རང་ཆགས་ཞོག་ཞོག་དེ་འདྲ་གཏན་འབེབས་གནང་ཡོད་རེད་བ། ད་ད་ལྟ་ང་ཚོར་པདྨ་ཟེར་ན་བོད་སྐད་ཡིན་ཤག་ཤག་འདྲ་བོ་ཅིག་ཆགས་ཏེ་ཡོད་ལ་ནི། ད་པདྨ་དེ་ས་ལ་བཏགས་ཡོད་རེད། དེ་ནི་གང་ཟག་གི་མིང་ལ་ད་པདྨ་བཏགས་བཞག་པ་དཔེ་དེ་ཕྱོགས་བསྡོམས་འདྲ་བོ་བྱས་ན་དཔེ་བྱེད་ཐབས་མེད་པ་འདྲ་བོ་ཅིག་ཆགས་ཏེ་ཡོད་རེད་བ། མི་མང་པོ་ཅིག་ལ་ད་ལོ་རྒྱུས་རིམ་པས་རིམ་པས་ཀྱི་ཐོག་ནས་པདྨའི་གི་མཚན་ཅན་རྦད་དེ་མང་པོ་ཞེ་པོ་ཆགས་སོང་རེད། ད་དེ་ཚོ་ཁོ་རིག་གནས་ཀྱི་ཤུགས་རྐྱེན་ཟེར་ཡ་འདྲ་བོ་ད་དེ་འདྲའི་ཆེན་པོ་ཐེབས་བསྡད་ཀྱི་འདུག་བ། དེ་དཔེ་མཚོན་འདྲ་བོ་ཅིག་རེད། ཨོ་རྒྱན་དང་པདྨ་ཟེར་ཡ་དེ། ཨོ་དེ་དང་འདྲ་བོ་ཅིག་གི་ད་རིག་གནས་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་བསྡད་པ། ཨོ་རྒྱན་གྱི་ཡུལ་ཟེར་ཡ་དེ་ད་ང་ཚོས་ནམ་རྒྱུན་འགྲེལ་བཤད་བརྒྱབ་བསྡད་ཀྱི་རེད། རྡོ་རྗེ་གདན་དབུས་ལ་བཞག་ནས་ཨ་ནི་དཔེ་ཤར་དུ་རི་བོ་རྩེ་ལྔ། ཨ་ནི་དཔེ་ལྷོ་ལ་ཨ་ནི་རི་བོ་གྲུ་འཛིན། ནུབ་ཏུ་ཨོ་རྒྱན་གྱི་ཡུལ་ཟེར་བའི་དེ་སྐད་གྲགས་ཆེན་པོ་འདྲ་བོ་བརྩི་བསྡད་ཀྱི་རེད་བ། དེ་རེད། ད་ཤར་གྱི་རི་བོ་རྩེ་ལྔ་དེ་ད་ལྟ་ང་ཚོ་རྒྱ་ནག་ཧྲན་ཤི་ལ་ཡོད་པའི་གི་ད་རི་བོ་རྩེ་ལྔ། རྒྱ་སྐད་ལ་ཝུ་ཏའི་ཧྲན་ཟེར་ཡ་དེ་ད་ཅིག་བཙུགས་མི་ཡོངས་གྲགས་འདྲ་བོ་ཅིག་ཆགས་སོང་རེད། ད་ལྷོ་ཕྱོགས་ཀྱི་རི་བོ་གྲུ་འཛིན་དེ་པོ་ཏ་ལ་ཀ་ཟེར་ཡ་དེ་རེད་བ། ད་དེ་རྒྱ་གར་ལྷོ་ཕྱོགས་ལ་ཡོད་རེད། ལྷོ་ཕྱོགས་ཀྱི་རྒྱུད་ལ་ཡོད་རེད་ཟེར། ད་པོ་ཏ་ལ་ཀ་གི་ལམ་ཡིག་ནང་ལོགས་ལ་དེ་འདྲས་འཁོད་དེ་ཡོད་རེད། ད་ཡིན་ན་ཡང་ད་ལྟའི་ཆ་ནས་བྱས་ན་ད་རྒྱ་གར་ལྷོ། ད་འདི་རི་བོ་གྲུ་འཛིན་རེད་ཟེར་ངོས་བཟུང་ཡ་དེ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་གི་འདུག་བ། དེ་ད་པོ་ཏ་ལའི་ལམ་ཡིག་ལ་བལྟས་པ་ཡིན་ན་ཅིག་མཚོ་གླིང་མང་པོ་ཅིག་བརྒྱུད་ནས། ཨོ་ད་ད་ལྟ་རྒྱ་གར་ལྷོ་ཕྱོགས་བེ་ལ་ཀོ་པི་གི་ཁོངས་གཏོགས་འདྲ་བོ་ཅིག་ཡིན་པ་འདྲ་ཟེར་ཡ་འདྲ་བོ་ད་དེ་འདྲས་ཅིག་ལབ་བསྡད་ཀྱི་འདུག་མ་གཏོགས། ད་ལྟ་དངོས་སུ་གི་མཛུབ་གུ་འདྲ་བོ་བཙུགས་ཡ་དེ་ད་མེད་བསྡད་པ་ཅིག་རེད། གཞན་རྒྱ་ནག་གི་ལོ་ཙཱ་བ་དེ་ཚོ་མང་པོ་ཅིག་གིས་ཕེབས་པའི་ལོ་རྒྱུས་ཡོད་རེད་བ། ཐང་སན་བླ་མ་ཡིན་ན་རེད། ཁོང་ཚོ་གཞན་དག་གིས་ཕེབས་པའི་ལོ་རྒྱུས་ཡོད་རེད། དེ་ག་ནང་བཞིན་གྱི་ལམ་ཡིག་ཡོད་རེད། ཨོ་དེ་ཡོད་རེད། དེ་ད་ད་ལྟ་ད་རི་ཆུང་ཆུང་དེ་འདྲ་མང་པོ་ཡོད་ས་ཅིག་ཡོད་པ་འདྲ་འདུག་དེ་ད་ང་ཚོས་ཐུག་གི་ཡོད་མ་རེད། ད་ཨོ་རྒྱན་ཡུལ་དེ་ནུབ་ཕྱོགས་ཨོ་རྒྱན་ཡུལ་ཟེར་ད་ང་ཚོ་བོད་ལ་རྦད་དེ་རྩོད་མེད་ཡོངས་གྲགས་འདྲ་བོ་ཅིག་རེད། ནུབ་ཨོ་རྒྱན་ཡུལ་ཟེར་དེ་འདོན་པ་མང་པོ་ཅིག་གི་ནང་ལ་ཡོང་བསྡད་ཀྱི་ཡོད་རེད། དེ་ད་དེང་སང་ཞིབ་འཇུག་འདྲ་བོ་བྱས་ཡོང་དུས་ད་དེ་རྩོད་པ་འདྲ་བོ་བྱས་ནས་འདི་ཡང་སྙིང་ཨོ་རྒྱན་ཡུལ་དེ་ག་བ་རེད་ཟེར། ཨོ་ད་དེ་འདྲས་ཀྱི་རྩོད་པ་སླེབས་བསྡད་ཀྱི་ཡོད་རེད། ད་དེ་ཡང་ང་ཚོས་གསང་སྔགས་ཀྱི་ལོ་རྒྱུས་དོ་སྣང་བྱེད་མཁན་ཅིག་གི་ངོས་ནས་ཡང་བསམ་བློ་བཏང་དགོས་ཡ་གཅིག་ཨོ་རྒྱན་ཡུལ་ཟེར་ཡ་འདྲ་བོ་དེ་ནམ་རྒྱུན་ང་ཚོ་ཨོ་རྒྱན་ཟེར་ཀློག་བསྡད་ཀྱི་ཡོད་རེད། ཡི་གེ་ཁ་ཤས་ནང་ལ་ཨུ་རྒྱན་ཟེར་ཡང་ཞབས་ཀྱུ་ཨོ་བྲིས་བཞག་པ་དེ་འདྲ་ཡོད་རེད་བ། དེ་གི་ཐ་སྙད་འདྲ་བོ་དེ་ད་ལེགས་སྦྱར་སྐད་ཡིན་ན་ཅིག་རེད། ད་དེ་ཡིན་དུས་དེ་གི་ཅིག་ཀློག་སྟངས་ནས་བྱས་ནས་དེ་མ་བསམ་བློ་བཏང་ཡོད་ན་ད་ཡུལ་24གི་ནང་ལོགས་ལ་དེ་ཡོང་བསྡད་ཀྱི་རེད་བ། དེ་ཡིན་དུས་ད་ཨུན་ཇི་ནི་ཟེར་ཡ་ཅིག་ཡོད་རེད་ཟེར་གི་འདུག་བ། རྒྱ་གར་ནུབ་ཕྱོགས་ལ་ད་ཨུན་ཇི་ནི་ཟེར་ཡ་དེ་ད་ཚུལ་ཅིག་བསྒྱུར་བ་ཡིན་ན་ནི་འཕགས་རྒྱལ་རེད། འཕགས་རྒྱལ་གྱི་དེ་ཟེར་ཡ་དེ་སྔ་མོ་འཕགས་པ་ཀ་ཏྱ་ཡ་ན་ཕེབས་ས་གི་ལུང་པ་དེ་རེད་ཟེར་གི་འདུག་བ། ད་དེ་ནས་ཨོ་ཏི་ཡ་ན་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཨོ་ཏི་ཡ་ན་དེ་ཚུར་ཀློག་སྟངས་ཅིག་ཀློག་ཡོད་ན་དེ་ནས་ཨུ་ཇི་ནི་ཟེར་ཡ་ཅིག་ཡང་དེ་འདྲའི་སྒྲ་འདྲ་བོ་ཅིག་ཆགས་ཡོང་རེད་ཟེར་གི་འདུག་བ། ཨོ་དེ་ཡིན་དུས་ད་དེ་ཨོ་ཏི་ཡ་ན་དེ་ཚུར་སྒྲ་ཚུར་ཕྲལ་དེ་ཀློག་བཞག་པ་རེད་འདུག་བ། ད་དེ་མ་ཕྲལ་བ་ཀློག་སོང་དུས་ད་ང་ཚོ་བོད་སྐད་ཀློག་སྟངས་ནང་བཞིན་ཨུ་རྒྱན་ཟེར་ཡ་ཅིག་ཆགས་ཡོང་བ་འདྲ། ད་དེ་འདྲས་ཅིག་ཆགས་བསྡད་ཡོད་པ་རེད། ད་དེ་ལ་གྲུབ་ཆེན་མང་པོ་ཅིག་གིས་དེ་ནས་ད་ཆོས་གདན་དྲངས་ཡོང་ས་ཏིག་ཏིག་ཅིག་རེད། དེ་ནས་ད་ཐང་སན་བླ་མ་གི་ལམ་ཡིག་ནང་ལོགས་ལ་ཡང་ཨོན་ཏྲི་ཟེར་ཡ་གི་ལུང་པ་དེ་ཐོན་ཡོང་གི་རེད། ད་དེ་ནང་ལ་ཨ་ནི་རྦད་དེ་ད་གསང་སྔགས་འདྲ་བོ་དར་བསྡད་པའི་སྐད་ཆ་ཅིག་ཡོད་རེད། ནང་པའི་གཙུག་ལག་ཁང་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཅིག་འཁོད་དེ་ཡོད་རེད་པ། ད་དེའི་རྗེས་ལ་ང་ཚོའི་བོད་ནས་ད་རྒྱལ་བ་རྒོད་གཙང་པའི་གི་སློབ་མ་གྲུབ་ཐོབ་ཨོ་རྒྱན་པ་ད་དངོས་སུ་ཕེབས་ནས་ཁོང་ཨོ་རྒྱན་ལུང་པ་ལ་ཕེབས་པ་ལ་བརྟེན་ནས་དེ་ནས་ཁོང་གི་མཚན་ལ་ཨོ་རྒྱན་ཟེར་ད་དེ་འདྲའི་ཐོགས་རེད་པ། ཨོ་རྒྱན་རིན་ཆེན་དཔལ་ཟེར་ཐོགས་རེད། དེ་ནས་དེའི་རྗེས་སུ་ད་སྟག་ཚང་རས་པ་ད་ཨོ་རྒྱན་པ་ཕྱི་མ་ཡང་ཟེར་གི་རེད། ཁོང་ཡང་ཕེབས་རེད། དེ་ནས་ཁོང་རྣམ་གཉིས་ཀྱི་ལམ་ཡིག་དེ་ནས་ཐང་སན་བླ་མ་གི་ལམ་ཡིག་ད་དེ་ཚོ་གཞིར་བཟུང་ནས་ད་དུས་ཕྱིས་སུ་ལོ་ཙཱ་བ་ད་དགེ་འདུན་ཆོས་འཕེལ་ ད་ཁོང་རྣམ་པ་ཕེབས་རེད་བ། དགེ་འདུན་ཆོས་འཕེལ་ཁོང་རྣམ་པ་ཕེབས་ཡོང་དུས་ཅིག་གྲུབ་ཐོབ་ཨོ་རྒྱན་པ་ཡིན་ན་རེད། ཁོང་རྣམ་པ་ཕེབས་ས་ད་ག་རང་ལ་ཕེབས་ནས་རྩད་གཅོད་བཏང་ཡོང་དུས་དེང་སང་ད་ཨོ་རྒྱན་ཡུལ་དེ་པ་ཀི་སི་ཐན་གྱི་ནང་ལོགས་ཀྱི་ས་བ་ཏོ་ཟེར་ཡ་གི་ད་ས་ཆ་དེ་རེད། ད་དེ་གསུངས་པ་རེད། དེ་བྱང་ཕྱོགས་འདྲ་པོ་བྱས་ན་ཚུར་གངས་རི་འདྲ་པོ་དེ་འདྲ་ཡོད་བསྡད་པ། དེ་ནས་ཅིག་ད་ཨོ་རྒྱན་ཆོས་ཀྱི་གན་མཛོད་ཟེར་ཡ་འདྲ་པོ་གན་དྷོ་ལ་ཟེར་ཡ་འདྲ་པོ་དེ་ད་རི་ཅིག་ཆགས་བཞག་འདུག་ཨ་ནི་དེ་ཨི་ལམ་པར་པ་ཏ་ཟེར་ཡ་འདྲ་པོ་ད་ཁ་ཆེ་ཆོས་ལ་དད་པ་བྱེད་མཁན་གྱི་ད་ཁ་ཆེ་གནས་རི་རྩ་ཆེན་ཅིག་ཡིན་ཟེར། ད་དེ་འདྲས་ཅིག་ཆགས་བཞག་འདུག་ད་དེ་ཡིན་པ་འདྲ་ཟེར་ད་དགེ་འདུན་ཆོས་འཕེལ་གྱིས་དེ་འདྲས་གསུངས་བཞག་རེད། དེ་ནས་ད་དེ་དུ་མ་ཐ་ལེ་གི་ལྷ་ཁང་དང་དེ་ཚོ་ད་མཐོང་ཡ་འདྲ་པོ་མི་འདུག་ད་གནའ་ཤུལ་ནང་ལོགས་བྱས་པའི་ན་ད་ཉན་ཐོས་ཀྱི་གནའ་ཤུལ་མང་པོ་ཞེ་པོ་ཅིག་འདུག་འོ་ད་ཁོང་གིས་དེ་འདྲས་གསུངས་བཞག་རེད། ཁོང་གིས་ད་ལྟ་ད་རྒྱལ་ཁམས་རིག་པས་བསྐོར་བའི་གི་གཏམ་རྒྱུད་གསེར་གྱི་ཐང་མའི་གི་ནང་ལོགས་ལ་ཁ་གསལ་པོ་ད་དེ་འདྲས་ཅིག་གསུངས་བཞག་ཡོད་རེད། ད་དེང་སང་ཞིབ་འཇུག་བྱས་ཡོང་མཁན་ཁ་ཤས་ཀྱིས་ཡང་དེ་ལ་དོགས་པ་འདྲ་པོ་ཏོག་ཙམ་སླེབས་ནས་ད་དཔེ་དེ་སའི་འོག་ལ་དེ་འདྲས་མང་པོ་ཞེ་པོ་ཅིག་བསྔོགས་པ་རེད་དེ། ད་གསང་སྔགས་དེ་འབྲེལ་བའི་གི་དེ་འདྲས་ཀྱི་ད་དངོས་པོ་འདྲ་པོ་དེ་ཞེ་དྲག་མཐོང་ཡ་མི་འདུག་ད་ག་འདྲས་ཡིན་ན་ཡང་ཁ་ཅིག་གིས་ད་དེ་པ་ཀི་སི་ཐན་གྱི་ནང་ལོགས་དེ་མ་རེད། མ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལོགས་ལ་ཡོད་རེད། ད་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དེ་ད་ས་འབྲེལ་འདྲ་པོ་རེད་བ། དེ་རེད། ད་དེ་འདྲས་ཅིག་ལབ་ཀྱི་ཡོད་རེད། ད་གཏན་འཁེལ་འདྲ་པོ་ནུབ་ཕྱོགས་ལ་ཡིན་པ་བྱས་པ་ཡིན་ན་ཡང་ད་ཡང་ཁ་ཅིག་གིས་ནམ་རྒྱུན་ང་ཚོ་ལེའུ་སྟོད་མའི་ནང་ལོགས་ལ་ད་སིནྡྷུ་རྒྱ་མཚོར་རོལ་པའི་མཚོ་གླིང་དེ་ནས་ད་ཨོ་རྒྱན་རིན་པོ་ཆེ་འཁྲུངས་པ་ཡིན་ཟེར་ཡོད་རེད་བ། ད་ཆུ་བོ་དེ་སིནྡྷུ་དེ། ཆུ་བོ་སིནྡྷུ་དེ་ག་གི་རེད་ཟེར་ན་ད་ལྟ་ང་ཚོ་གངས་རིན་པོ་ཆེ་སྐུ་རྒྱབ་ནས་ཐོན་པའི་གི་ད་ལྟ་སེང་གེ་ཁ་འབབ་དེ་རེད་བ། སེང་གེ་ཁ་འབབ་དེ་དེ་ནས་མར་མངའ་རིས་སྒར་ནས་འགྲོ། མངའ་རིས་སྒར་ནས་མར་ཕྱིན་ནས་དེ་ནས་ལ་དྭགས། ལ་དྭགས་ནས་ཕྱིན་ནས་དེ་ནས་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་པར་ནས་ཕྱིན་ནས་ད་མར་ཕ་གི་ཨ་ར་པི་མཚོ་ཁུག་ལ་མར་འབབ་འགྲོ་གི་ཡོད་རེད་བ། ད་དེ་ཨོ་རྒྱན་ཡུལ་ཟེར་བ་ཅིག་ཆགས་ཡོང་གི་ཡོད་རེད། ད་དེ་བྱས་པ་ན་ཡང་ཕར་ཚུར་ས་སྐད་འདྲ་བོ་འགྱངས་ནས་ད་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་གི་འདུག་ཡིན་ན་ཡང་ད་མང་ཆེ་གིས་ད་དེ་འདྲའི་ཅིག་ལ་ངོས་འཛིན་འདྲ་བོ་གནང་བསྡད་ཀྱི་རེད། ཡིན་ན་ཡང་ད་ང་ཚོས་ཡང་ལོ་རྒྱུས་བརྟག་དཔྱད་ཅིག་བྱེད་ཡོང་དུས་རྒྱ་གར་དཔེ་ཆ་རང་གི་ནང་ལོགས་ལ་ད་དེ་ཡོད་རེད། ད་དུས་རབས་8པའི་ནང་ལ་བྱུང་བསྡད་པའི་གི་ད་སློབ་དཔོན་ཤཱཀྱ་བཤེས་གཉེན་ཟེར། ད་ཁོང་གིས་ཨིནྡྲ་བྷུ་ཏི་ཡང་མཇལ་བསྡད་མཁན་ཅིག་དེ་འདྲའི་ཅིག་རེད། རྒྱལ་དངོས་སུ་མཇལ་མྱོང་མཁན་རྒྱལ་པོ་ཨིནྡྲ་བྷུ་ཏི་ད་སྔགས་ཀྱི་སློབ་དཔོན་རེད། ད་ཁོང་གིས་མཛད་བཞག་པའི་གི་དེ་ཉིད་བསྡུས་པ་རྒྱ་ཆེར་བཤད་བཞག་པ་འགྲེལ་པ་ཀོ་ས་ལའི་རྒྱན་ཟེར་དེ་སྐད་གྲགས་ཆེན་པོ་ཅིག་རེད་བ། ད་དེའི་གི་ནང་ལོགས་ག་འདྲས་གསུང་གི་ཡོད་རེད་ཟེར་ན། ཡོན་ཏན་འབྱུང་གནས་བྱང་ཕྱོགས་ཨོ་རྒྱན་ཡུལ་བགྲོད་དེ། རྒྱུད་དོན་དེ་ཉིད་འཛིན་རྒྱལ་ཨིནྡྲ་བྷུ་ཏི་བསྟེན་ཟེར་ད། འོ་དེ་ཁོང་གིས་དེ་གསུངས་བཞག་པ་རེད་ད། དེ་གསུང་དུས་ད་བྱང་ཕྱོགས་ཨོ་རྒྱན་ཡུལ་ཟེར་ད་དེ་ཆགས་ཡོང་གི་རེད་བ། ད་དེ་འདྲས་ཅིག་བཤད་ཡོང་དུས་ད་བྱང་ཕྱོགས་དེ་ག་འདྲས་ཅིག་རེད་ཟེར་ཡ་དེ་བསམ་བློ་བཏང་དགོས་ཀྱི་རེད་ད། དེ་ག་ནང་བཞིན་པའི་ང་ཚོ་བུ་སྟོན་རིན་པོ་ཆེ་གི་རྣལ་འབྱོར་རྒྱུད་ཀྱི་ད་རྒྱ་མཚོར་འཇུག་པའི་གི་ད་གྲུ་གཟིངས་ཟེར་ཡ་གི་བཤད་པ་དེའི་ནང་ལོགས་ལ་ཡང་དེ་ནས་བྱང་ཕྱོགས་ཨོ་རྒྱན་གྱི་ཡུལ་དུ་རྒྱལ་པོ་ཆེན་པོ་ཨིནྡྲ་བྷུ་ཏི་བསྟེན། དེ་བྱང་ཕྱོགས་ཅིག་ཡིན་པ་དེ་ད་དཔེ་མི་སྲིད་པའི་ཁ་གསལ་པོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་འགྲེལ་པ་གཞན་དག་འདྲ་བ་ཞིག་མཇལ་ཡོང་དུས་ད་རྡོ་རྗེ་གདན་འདྲ་བོ་ཅིག་རྒྱ་གར་དབུས་ཀྱི་བྱང་ཕྱོགས་ཡིན་ཟེར་ད་འོ་དེ་སྐད་ཆ་དེ་ད་སླེབས་ཡོང་དུས་ད་ནམ་རྒྱུན་ང་ཚོས་འགྲེལ་བཤད་རྒྱབ་སྟངས་དེ་རྒྱ་གར་དབུས་ཀྱི་ནུབ་ཕྱོགས་ཡིན་ཟེར་རེད་བ། ཨོ་རྒྱན་ཡུལ་དེ། འོ་ད་དེ་འདྲ་ཅིག་དེ་ད་ད་ལྟ་དོགས་པ་འདྲ་བོ་ཅིག་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་ནས་གཅིག་དེ་ད་རྒྱ་གར་ཤར་ཕྱོགས་འདྲ་བོ། དབུས་ཀྱི་ཡ་ཤར་དབུས་འདྲ་བོ་ཅིག་བརྩིས་ན་རགས་རིམ་ཙམ་གྱིས་བརྩིས་པ་ཡིན་ན་ད་ཤར་ཕྱོགས་འདྲ་བོ་ཡིན་པ། ད་དེང་སང་ཨོ་རི་ས་ཟེར་གི་འདུག་བ། ཨོ་རི་ས་ཟེར་ལབ་ས་རྒྱ་མཚོ་འགྲམ་དུ་ཐག་ཉེ་བོ་ཡོད་ས་ཅིག་ད་དེ་ནས་དེ་ཟེར་གི་རེད་བ། ཨོ་ཌི་བི་ཤ་ཟེར་གི་རེད་བ། ཁ་ཤས་ན་ཨོ་ཌི་བི་ཁ་ཟེར་བྲིས་ཡོད་རེད་བ། སློབ་དཔོན་ཕྱོགས་གླང་གི་རྣམ་ཐར་ནང་ལ། འོ་ད་དེ་ཨོ་རྒྱན་ཡུལ་རེད་ཟེར་ཡང་དེ་འདྲས་ལབ་མཁན་དེ་འདྲ་ཡོད་རེད་ཟེར་གི་འདུག་དེ་ཨོ་རྒྱན་ཡུལ་རེད་ཟེར་ལབ་ཡ་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། ད་དེ་དང་ཉེ་བའི་ས་ལ་དཔེ་དེ་ནམ་མཁའི་གཙུག་ལག་ཁང་རྙིང་པ་དེ་འདྲའི་གྱང་རོ་དེ་འདྲའི་གཉིས་བྱས། ད་གྱང་རོ་དེ་ཅིག་སྔོག་ཡོང་དུས་ད་དེའི་ནང་ལོགས་ལ་དཔེ་དེ་གསང་སྔགས་དང་འབྲེལ་བའི་གི་ད་ཅ་ལག་མང་པོ་ཞེ་པོ་ཅིག་མཐོང་ཡོང་དུས་ད་དེ་ལ་དོགས་པ་བྱེད་ཀྱི་ཡོད་རེད། ད་ཕྱོགས་གཞན་ཞིག་ནས་བསམ་བློ་འདྲ་བོ་བཏང་ཡོང་དུས་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་གསང་བ་འདུས་པ་དེ་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོང་གིས་རྒྱལ་པོ་ཨིནྡྲ་བྷུ་ཏི་ལ་གནང་ནས་རྒྱལ་པོ་ཨིནྡྲ་བྷུ་ཏི་དེ་གསང་བ་འདུས་པའི་གི་སྒོ་ནས་སྨིན་གྲོལ་གྱི་ལམ་ལ་བཀོད། འོ་ད་དེ་འདྲས་མཛད་པ་རེད་ཟེར། ད་དེ་འདྲས་ཀྱི་མར་ཅིག་བཤད་ཡོང་དུས་དེ་ནས་ད་ཕྱིས་སུ་འདྲ་བོ་ཅིག་ཡིན་ན་ཡང་ཨིནྡྲ་བྷུ་ཏི་ད་ད་ལྟ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་མཇལ་མྱོང་བའི་གི་ད་ཨིནྡྲ་བྷུ་ཏི་ཅིག་ཡོང་གི་ཡོད་རེད་བ། ད་དེ་དང་དེ་འདྲ་བའི་ཐོག་ནས་དེ་ཅིག་བཤད་ཡོང་དུས་ད་ལོ་རྒྱུས་འདྲ་བོ་བསྒྲིགས་ཡོང་དུས་དེ་ནས་ད་སྟོན་པའི་སྐབས་ནས་ཡོད་པའི་ཨིནྡྲ་བྷུ་ཏི་ཅིག་ད་སློབ་དཔོན་སངས་རྒྱས་ཡེ་ཤེས་སྐབས་སུ་ཡོད་རེད་ཟེར་ན་ད་རྩ་བ་ནས་དུས་མི་འགྲིག་དུས་དེ་ནས་ང་ཚོ་བོད་ཀྱི་ལོ་རྒྱུས་འདྲ་བོ་རེད། དེ་ནས་སྔགས་ཀྱི་ཆོས་འབྱུང་བཤད་ཡོང་དུས་ད་ཨིནྡྲ་བྷུ་ཏི་ཆེ་འབྲིང་ཆུང་གསུམ་འདྲ་བོ་ད་དེ་འདྲས་ཀྱི་བཞག་རེད་བ། ཨིནྡྲ་བྷུ་ཏི་མ་རེད། ད་དངོས་གནས་བྱས་ན་ཨིནྡྲ་བྷུ་ཏི་ཟེར་ཀློག་དགོས་ཀྱི་འདུག་བ། འབྱུང་པོའི་དབང་པོ་ཟེར་བ་ཅིག་དགོས་ཀྱི་རེད་ཟེར་ད་དེ་འདྲས་གསུངས་འདུག་དེ་འདྲས་ཀྱི་རྣམ་གཞག་ད་ལྟ་གི་ལོ་རྒྱུས་ཀྱི་བྱུང་བ་རིག་པ་ཟེར་ན་རེད། ལོ་རྒྱུས་རིག་པ་ནང་བཞིན་དེ་འདྲས་ཅིག་བཤད་ཡོང་དུས་དེ་ནས་ད་ཨིནྡྲ་བྷུ་ཏི་དེ་དུས་རབས་ད་བདུན་པ་གི་མཇུག་འདྲ་བོ་དེ་འདྲས་ཅིག་ཡིན་པ་ད་དེ་འདྲས་འདྲ་བོ་ཅིག་ད་ཁ་གསལ་པོ་ཆགས་ཡོང་དུས་དེའི་སྐབས་ནས་གཞི་ནས་ད་ཁོང་གིས་གསང་བ་འདུས་པའི་ཆོས་དེ་ཉམས་ལེན་འདྲ་བོ་བྱས། འོ་ད་དེ་འདྲས་ཀྱི་མར་ལོ་རྒྱུས་ཅིག་བསྒྲགས་ཡོང་དུས་དེ་ནས་ཨིནྡྲ་བྷུ་ཏི་གསུམ་ཡིན་དགོས་ཡ་གི་རྒྱུ་མཚན་དེ་ད་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ངོ་མ་ཨིནྡྲ་བྷུ་ཏི་གསུམ་བཤད་དགོས་ཡ་དེ་གསང་སྔགས་གསར་རྙིང་གཉིས་ཀྱི་བཤད་སྟངས་དེ་རྦད་དེ་ཐག་རིང་པོ་ཞེ་པོ་ཅིག་ཆགས་ནས། དེ་ནས་དུས་མི་འགྲིག་དུས་དེ་ནས་ཨིནྡྲ་བོ་དྷི་ཆེ་འབྲིང་ཆུང་གསུམ་ཟེར་ཡ་ཆེ་འབྲིང་ཆུང་གསུམ་མང་པོ་ཅིག་ས་ར་ཧ་ཆེ་འབྲིང་ཆུང་གསུམ་ཟེར་ཡ། འོ་ད་དེ་མ་ལབ་ཀ་མེད་བྱུང་བ་རེད། ཡང་ཅི་རེད་ཟེར་ན་ནཱ་རོ་པ་གི་སློབ་མ་སློབ་དཔོན་མཻ་ཏྲི་པ་གིས་ད་ཤ་བ་རི་མཇལ། དེ་ནས་ཤ་བ་རི་དེ་ཡང་ས་ར་ཧའི་སློབ་མ་ཡིན་ཟེར་ལབ་དུས། ད་ལོ་སྟོང་ཕྲག་གི་ཧེ་བག་ཡོང་གི་ཡོད་རེད་བ། ད་ཡིན་དུས་ཡང་ཅིག་ས་ར་ཧ་གཅིག་བཟོས་ནས་ད་ས་ར་ཧ་ཆེ་ཆུང་གསུམ་ཟེར་ཡ། ད་འདི་འདྲས་ཀྱི་རྣམ་གཞག་མ་བཞག་ཀ་མེད་ཆགས་ནས་ད་འདི་འདྲས་ཀྱི་ད་ཆགས་སོང་རེད། དེ་གི་ད་ལོ་རྒྱུས་ཀྱི་འཕེལ་རིམ་ཟེར་ན་རེད། ད་རྒྱབ་ལྗོངས་འདྲ་བོ་དེ་འདྲས་ཅིག་ཆགས་འགྲོ་གི་ཡོད་རེད། ད་ང་ཚོ་འདི་འདྲས་ཅིག་མ་དུས་སྒྲིག་སྟངས་འདྲ་བོ་ཧ་གོ་ན་དེ་ད་མང་པོ་འདྲ་བོ་ཅིག་བཟོ་མི་དགོས་པ། ད་དེ་གི་ཡང་ཅིག་གནས་སྟངས་ཅིག་ཕར་ཐག་འདྲ་བོ་ཆོད་ཡ་དེ་འདྲས་ཅིག་ད་ཡོང་བསྡད་ཀྱི་འདུག་བ། དེ་ནས་ད་ལྟ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་སྐབས་སུ་ད་སློབ་དཔོན་འཇམ་དཔལ་བཤེས་གཉེན་ཡོང་གི་ཡོད་རེད་བ། འཇམ་དཔལ་བཤེས་གཉེན་དེ་ཡིན་ན་ཡང་གསང་སྔགས་རྙིང་མ་གི་ལོ་རྒྱུས་བཤད་ཡོང་དུས་དེ་ན་སློབ་དཔོན་འཇམ་དཔལ་བཤེས་གཉེན་ད་ག་རང་ཡོང་གི་ཡོད་རེད་བ། ཁོང་རྣམ་པ་ཚང་མ་ཁོ་དུས་རབས་འདྲ་བོ་གཅིག་ལ་ཆགས་བསྡད་པ། ཆོས་བརྒྱུད་འདྲ་བོ་གཅིག་ཡིན་པ། ད་དེ་འདྲའི་གི་གནད་འགག་དེ་ཧ་གོ་ན་དེ་ནས་རྩ་བའི་གི་བརྒྱུད་རིམ་དེ་ཚོ་ཚང་མ་ཁུངས་གཏུགས་ས་གཅིག་ཡིན་པ། ད་དཔེ་མི་སྲིད་པའི་ཅིག་ཁ་གསལ་པོ། ད་དེ་འདྲའི་ཅིག་ལོ་རྒྱུས་ཞིབ་འཇུག་བྱེད་མཁན་ངོས་ནས་བཤད་ན་ད་ཁ་གསལ་པོ་འདྲ་བོ་ཆགས་བསྡད་པ་དེ་འདྲའི་ཅིག་རེད། ད་དེ་དུས་ཡིན་དུས་ད་སློབ་དཔོན་སྔགས་ཀྱི་སློབ་དཔོན་ཀླུ་སྒྲུབ་དང་མདོ་གི་སློབ་དཔོན་ཀླུ་སྒྲུབ་དབྱེ་བ་འདྲ་བོ་ཕྱེ་ཡོང་དུས་ཡང་བསྟན་བཅོས་དེ་ཚོ་ཡིན་ན་ཡང་ཕར་ཅིག་ཁ་གསལ་པོ་འདྲ་བོ་ཆགས་ཡ། ནམ་རྒྱུན་མདོ་གི་ཀླུ་སྒྲུབ་དེ་ལ་ཡ་ཅིག་ཆ་བཞག་ན་སྐབས་དེ་དུས་ནས་ཡ་གསང་སྔགས་ཀྱི་ཆོས་གསང་སྔགས་བླ་མེད་ཀྱི་ཆོས་དེ་ཚོ་ཡོད་པའི་གི་དེ་ད་རྩིས་རྒྱབ་དགོས། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་སྤྱི་ལོ་150་ནས་སྤྱི་ལོ་250་བར་དེ་ནང་ལ་ད་སློབ་དཔོན་ཀླུ་སྒྲུབ་དེ་རེད་བ། ཨ་ནི་དེའི་སྐབས་སུ་བླ་མེད་དེ་ཚོ་ཆ་ཚང་ཡོད་པ་ཅིག་ཁུངས་སྐྱེལ་དགོས་ན་དེ་ནས་ཁུངས་སྐྱེལ་བྱེད་ཡག་ད་དཔང་རྟགས་འདྲ་པོ་ཅིག་རྩ་བ་ནས་མ་རྙེད་པ་དེ་དཀའ་ངལ་འདྲ་པོ་ཡོད་རེད་བ། ད་ད་ལྟ་འདི་འདྲའི་འདྲ་པོ་ཅིག་ཡང་སོ་སོ་འདྲ་པོ་དབྱེ་བ་ཕྱེ་ཡོང་དུས་དེ་ནས་ཡང་རྙོག་དྲ་འདྲ་པོ་དེ་དཔེ་སངས་ཐུབ་པ། ལྷག་པར་དུ་ནམ་རྒྱུན་ང་ཚོའི་ཅིག་བསྟོད་ཚོགས་ནང་ལོགས་ལ་ཡོད་པའི་གི་ད་ཆོས་ཀྱི་དབྱིངས་ཀྱི་བསྟོད་པ། བསམ་གྱིས་མི་ཁྱབ་པ་བསྟོད་པ། དཔེ་མེད་པར་བསྟོད་པ། སྐུ་གསུམ་ལ་བསྟོད་པ་ཟེར་ཡ་དེ་བཀའ་ཐ་མའི་དགོངས་པ་དང་འབྲེལ་བསྡད་པ་དེ་ད་ཀླུ་སྒྲུབ་ཕྱི་མ་འདི་གིས་བརྩམས་བཞག་པ་ཡིན་པ། སྔགས་ཀྱི་སློབ་དཔོན་གྱིས་བརྩམས་བཞག་པ་ཡིན་པ། དེ་ནས་ད་རིམ་ལྔ་སྒྲུབ་ཐབས་མདོར་བྱས་མདོར་བསྲེ་ཚང་མ་ཁོང་གིས་བརྩམས་བཞག་རེད་བ། དེ་ནས་ཁོང་གིས་བརྩམས་པ་ལ་བརྟེན་ནས་དེ་ནས་དེ་དག་གི་འགྲེལ་པ་སློབ་དཔོན་ཟླ་བ་གྲགས་པ་གིས་མར་མཛད་བཞག་པ་རིམ་ལྔ་སྒྲོན་གསལ། འོ་དེ་ཚོ་ཚང་མ་ད་དེ་ཟླ་བ་གྲགས་པ་ཡིན་ན་ཡང་དེ་ཀླུ་སྒྲུབ་ཕྱི་མ་འདི་གི་སློབ་མ་སློབ་དཔོན་ཟླ་བ་གྲགས་པ་དེ་དེ་ཡིན་པ། དེ་ཟླ་བ་གྲགས་པ་སྔ་ཕྱི་གཉིས་དེ་ཡང་མཉམ་དུ་བསྲེས་ན་དཔེ་དེ་དུས་ཚོད་མང་། ཨ་ནི་དུས་ཚོད་མི་འགྲིག་པས་མ་ཚད་པའི་གི་མི་སྣ་གཅིག་ཡིན་པའི་ཐོག་ལ་ཕར་འགྲིག་མ་ཐུབ་པ། དེ་ནས་གསང་སྔགས་ཀྱི་འཕེལ་རིམ་དངོས་དང་མི་མཐུན་པ་ད་དེ་འདྲས་ཀྱི་རྙོག་དྲ་ཡོད་རེད་བ། ད་འདི་འདྲས་ཀྱི་དབྱེ་བ་ཕར་ཕྱེ་ཐུབ་དུས་ད་དེ་ནས་ད་ལོ་རྒྱུས་ཁ་གསལ་པོ་ཅིག་ཆགས། ད་དེ་འདྲས་ཀྱི་ཕར་དགེ་མཚན་འདྲ་པོ་ད་དེ་འདྲས་ཅིག་བྱུང་དུ་ཡོད་རེད། ད་ང་ཚོས་དངོས་གནས་བསམ་བློ་བཏང་པ་ཡིན་ན་ལོ་རྒྱུས་རིག་པ་གི་ང་ཚོའི་ལོ་རྒྱུས་དེ་ཚོ་ཁ་གསལ་པོ་ཕར་བཟོ་ཡ། དངོས་གནས་མིའི་འཚོ་བ་དང་ཕར་ཐག་ཉེ་པོ། འོ་ད་དེ་འདྲས་ཀྱི་ཕར་འགྲེལ་བཤད་རྒྱག་ཐུབ་ཡ། འོ་ད་དེ་འདྲས་ཀྱི་དགེ་མཚན་ཆེན་པོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲས་རེད་དེ་ཡང་ང་ཚོ་དེ་ཅིག་ཕར་བརྒྱུད་རིམ་འདྲ་པོ་དེ་ཚོ་ཅིག་ཧ་མི་གོ་བ་ཡིན་ན་ད་ཡང་དེ་ཅིག་དང་ལེན་འདྲ་པོ་བྱེད་ཡ་དེ་དཔེ་མི་སྲིད་པའི་ཁག་པོ་ཡོང་གི་རེད་པ། ད་ད་ལྟ་ངའི་སྐད་ཆ་འདི་ཚོ་ཁ་ཤས་ངོས་ནས་བཤད་ན་གསར་པ་གསར་རྐྱང་འདྲ་པོ་ཆགས་བསྡད་ཡོད་ཀྱི་རེད། ད་ཅིག་ལོ་རྒྱུས་དོ་སྣང་བྱས་དེ་གའི་ལྷག་པར་དུ་ཅིག་ཞིབ་འཇུག་གི་རིགས་ལམ། ལོ་རྒྱུས་ཀྱི་རིགས་ལམ་གསར་པ་དེ་འདྲས་ལ་ཡང་དོ་སྣང་གནང་བསྡད་མཁན་ཅིག་ཡིན་ན་ཡང་སྐད་ཆ་དེ་ཚོ་དཔེ་གསར་པ་མ་རེད། རྙིང་པ་རྙིང་རྐྱང་། འོ་ད་འདི་འདྲས་འདྲ་པོ་ཆགས་བསྡད་རེད། དེ་ཚོ་ཤེས་ཡ་དེ་ཡང་གནད་འགག་གལ་ཆེན་པོ་རེད།